ག་ལ་དོ། Even though China, Penpa Tsering destroy everything about Tibet, listen, sir. Better that Chinaman is coming to Toronto, sir. So, extra month to kiss China. ཚེ་རིང་བོད་པ། རེད། སྤེན་པ་ཚེ་རིང་ད་ལྟ་དེ་ཁེ་ན་ཌ་ལ་དམིགས་བསལ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་སླེབས་རེད་འདུག་ག་རེ་བྱས་ནས་སླེབས་ཡིན་མིན་ཞེ་དྲག་ཞེ་དྲག་གོ་ཚོད་མ་སོང་། ཡིན་ནའི་དེ་ལ་ཅིག་བརྡ་འདྲ་བོ་ཅིག་བཏང་ཤག་ང་ནི་ངས་ལབ་སོང་། དང་པོ་ནས་བོའི་ཀོཊ་ཡིན། བོད་སྐད་གཙང་མ་བཤད་རོགས་ཟེར། ནང་མི་ནས་བོད་སྐད་བཤད་ཡ་ལ་ཟེར། དཔེ་གལ་ཆེན་པོ་རེད་ཟེར། འོ་ངའི་སྐྱེ་དམན་ལགས་ལོ། མོ་ད་རེས་ཁ་སང་ཕྱི་རྒྱལ་སླེབས་ར་དབྱིན་ཇི་མི་ཆགས་ཡིན་ད་ད་བྱས་ནས་དབྱིན་ཇི་མང་པོ་རྒྱག་གི་འདུག་ར། ཨ་ནི་ཁྱོད་དབྱིན་ཇི་སྐད་རྐྱང་རྐྱང་རྒྱག་གི་འདུག་དེ་མི་གིས་ལབ་ཀྱི་འདུག་དེ། ཨ་མ་མ་སྟོན་ཤག་ཡར་བླུག་ཡའི་ཚབ་ལ། ད་ད་ལྟ་གཡུག་ཡས་དེ་ཚོ་ད་ལྟ་བཞག་ཤག་ད་ང་གཉིས་འགྲོ་དགོས་ར། ཡང་དེ་མོ་ལ་ན་ཚ་གཅིག་ཡོད་ར། གཙང་མ་བཟོ་ཡས། Why are you gonna throw it? གཡུག་ཡས་ཡིན་ལ་ར་གོ་འདུག་དེ་བོད་སྐད་ཤེས་དང་མ་ཤེས། ནོ། ཨ་མ། ཨ་མ། ང་ཨེ་འདྲ་བྱེད་དགོས་མ་རེད། ལས་ཀ་ག་རེ་བྱེད་ན་སྤུས་དག་པོ་བྱེད་དགོས་མ་རེད། ཡིན་ནའི་མཚམས་མཚམས་ཐོབ་རྒྱག་རྐུབ་རྒྱག་བྱེད་ཡས་ཀྱི་ལས་ཀ་བྱེད་ཡོད་རེད། ད་ལྟ་ངས་ཁྱོད་རང་ཚོ་སྟོན་དགོས་ལོ་མོ་ལས་ཀ་འདི་ལྟ་ད། ད་འདི་ཡིན་རྒྱུ་གཙང་མ་བཟོ་གི་ཡིན་ཟེར་ར། ཅ་ལག་ཚང་མ་ཕར་བླུག་གི་ཟེར་ཚུར་སྟོན་དེ་ཤི། ཡེ་ཤེས་ཡོད་མིག་ཤེས་མ་མ་ཉམ་ཨ་མ་ག་ག་ད་ཡར་ལངས་ད་ཡར་ལངས་ད་ད་འགྲོ་ད་ད། ད་ད་ཚང་མ་སྟོན་ནི་བཞག་ཡོད་ད་ལོ་དེ། ཨ་ནི་ཤ་ང་སང་ཉིན་ནི་ཕྱི་ནས་ལྕགས་དར་དང་ཉི་ཤུགས་དང་ཚང་མ་བཀྲུས་གཙང་མ་བཟོས་ཡིན། འདི་ཁ་ཆེ་འདི་ད་ལྟ་དེ་ལ་རྐང་བཞག་ནས་ཡར་བླུག་ད། བེད་སྤྱོད་མི་དགེ་ཚང་མ་ཡོད་ཡིན། ཅ་ལག་མང་དྲགས་ཤག་འདི་ད་ད། མཐོང་ཟེར་ད། མི་ཅ་ལག་གཡུག་ཡིན་ལ། ཡེ་ཤེས་ཅ་ལག་གཡུག་ཡིན་ལ་ཡིན་འདུག་གི། ཧ་ལ་འོ་ར་ཨ་མ་གི། བེད་སྤྱོད་ཡོད་མེད་ལྟ་གི་མི་འདུག་ཚང་མ་ཉར་གི་འདུག་ར། ནང་ཚང་མ་ཁེངས་ཏེ་གྱུར་ཤག I don't like it, man. ཚང་མ་གཡུག་ཡིན་ང་ད་གཡུག་ཡིན་ཟེར་ད་ཁ་ཆེ་བོར་ད། རྩེད་མོ་ནི་རྩེད་མ་མོ་བཱའིལ་ལྟ་དེ་རིང་ང་ཁ་ཤས་ཉར་བོར་ཅ་ལག་འོ་དེ་ད་ཁྱོད་རང་རྩེད་མོ། ཊོའི་བེད་སྤྱོད་བྱེད་ཡིན་ན་སྐད་ཆ་ལོ། ཊོའི་བེད་སྤྱོད་བྱེད་མ་རེད། དོན་དག་ཅི་མེད་ནང་གང་ཉར་དེ། ཨོ་ད་ཡེ་ཤེས་གཡུག་ཡས་རེད་ཤག་ད་ཁ་ཆེ་བོར་ད་ཨ་མ་གཡུག་ཡས་རེད་ཤག इसको छुपाना है. ཡེ་ཤེས་ད། Excuse me. ཕ་མ་ལ་ལག་པ་བརྐྱང་མ་ཡོང་ཨ། ལག་པ་བརྐྱང་ཤི་ད་ཕ་མ་གང་ལ། Too small. It's too small. ང་རྩེད་མོ་རྩེ་གི་ཡོད་ལབ་ཡེ་ཤེས། Too small. I know. ཡིན་ན་ག་རེ་ཡིན་ན་མིན་ན་ལག་པ་བརྐྱང་མ་ཡོང་ཨ་ཕ་མ་གང་ལ། It's too small. ད་ལག་པ་ཁོ་རང་སི་པན་བྱུག་ཤོག It is too small. It's okay. I'll buy you a new one. Leave it. དེ་ཡེ་ཤེས། ཕ་མ་ལག་པ་བརྐྱང་ཡིན་པས། ད་ལྟ་འདི་by mistake ཚར་བ་ཤག Next time ལག་པ་ཅིག་བརྐྱང་ག་བྱེད་ངེས་ཏེ། སི་པན་ཁ་ཚ་བོ་ཅིག་ཁྱེར་ལག་པ་འོ་རུ་བྱུག་ཤོག་ངེས། Oh my goodness. ད་སི་པན་བྱུག་ཡ་རེད་ཤག་ཁྱོད་ལག་པ་ལ། ད་ཁ་ཆེ་བོ། No, no, no. ད་ཁོང་ཁྲོ་ཟ་ཟ་ཡེ་ཤེས། ཡེ་ཤེས་ཁོང་ཁྲོ་ཟ་རེད་ད་ད། སྤེན་ཚེ་ཀྲོ་རོན་ཀྲོ་ལ་འཚམས་འདྲི་ཡོང་གི་རེད་ཟེར་གྱི་འདུག་ཟེར། སྒེར་གྱི་དོན་དག་ཡིན་གྱི་རེད་ཟེར། ད་གང་ཞིག་ཡོང་ཡ་རེད་དོ། དེ་ལ་དང་པོ་དེ་ལ་ཉི་མ་དང་པོ་དེ་ཚེས་པ་6་ཉིན་མོ་དེ་ཏ་རིག་6་ཡིན་ས་རེད། བཞི་པའི་6་ཉིན་མོ་དེ་ལ་ཨ་ནི་མི་མང་མཉམ་དུ་ལ་མཇལ་འཕྲད་འདྲ་བོ་ཅིག་ཡོད་ས་རེད། ད་མི་མང་ལ་ཐུག་འགྲོ། མི་མང་སུ་ཡོད་མེད་གང་ཞིག་ཨ་ནི། མི་མང་ཐུག་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་རེ་རེད་གཅིག་རེད་དོ། ད་ང་དེ་སྤྱི་བཏང་གི་ད་བོད་པའི་གི་གནད་དོན་ཡིན་པའི་ཆ་ནས་ཁྱབ་བསྒྲགས་ད་བྱེད་དགོས་རེད་བ། ཡིན་ནའི་ཡང་སྒེར་གྱི་གནད་དོན་སྒང་ལ་སྐད་བཤད་པ་ར་བྱས་ན་ང་རང་སྒེར་འདྲ་བོ་ཅིག་ཡིན་ན་ནི་འགྲོ་ཡ་མེད་ར། འགྲོ་ནས་ང་ལ་གང་དགོས་ཅིག་ཡོན་ཏན་རག་ཡ་འདྲ་བོ་ཅིག་དང་ཐོབ་ཡ་འདྲ་བོ་ཅིག་ནི་གང་ཡོད་མ་རེད་ར། ཁོ་རང་གི་ཨ་ནི་ཀུན་སློང་དང་བསམ་བློ་བཏང་སྟངས་དེ་ཁོ་རང་གི། ཁ་ཆེན་ཅིག་ག་ག་ད། ཁོ་རང་གི་ཀུན་སློང་དང་བསམ་བློ་བཏང་སྟངས་དེ་ཚོ་ཁོ་རང་མི་འདོད། ཨ་ནི་ཅིག་འབུར་འཇོམས་བྱེད་ཡ་འདྲ་བོ་ཅིག་དང་། ཨ་ནི་གཅིག་གིས་གཅིག་ལ་ང་ནི་མཐོང་ཆུང་ཁྱི་ཐུག་ངེས་དེ་འདྲ་མེད་རོ། དྲང་པོ་ལབ། ཅིག་ངས་དྲི་བ་ཅིག་བཏང་ག་བྱས། ཨ་ནི་ཚུར་ལན་ཀྱོག་ཀྱོག་ཅིག་བརྒྱབ་ན། ཨ་ནི་ལན་ཀྱོག་ཀྱོག་དེ་ཁྱེར་ནས་བསྡད་བསྡད་ངེས་དེ་འདྲ། ང་ཡང་ཉམ་ཆུང་དེ་འདྲ། མི་ཉམ་ཆུང་ཅིག་ཡོད། ང་ཚོ་བོད་པ་ཉམ་ཆུང་གི། ཨ་ནི་སྐུ་ངོ་ལགས་ཀྱིས་ག་རེ་ལབ་པ་ར་ཅིག་ཡིན་ན། ད་ཁ་ཚུམ་དེ་དང་གཞས་མ་བཏང་དང་རྒྱབ་ལོགས་ལ། སྐུ་ངོ་དེ་འདྲས་ཀྱིས་ཨ་ནི་ཅིག་གཞིས་ཆགས་ཁག་ལ་མར་སླེབས། ཨ་ནི་མི་མང་ཉམ་ཆུང་ལ་ཨ་ནི་ཅིག་མར་བཀའ་བཀྱོན་འདྲ་བོ་ཅིག་བཏང་། ཨ་ནི་མི་མང་དེ་ཚོས་ལགས་སོ་སྐུ་ངོ་ལགས། ལགས་སོ་སྐུ་ངོ་ལགས་ལབ་ནས་ཁྱེར་འགྲོ་མཁན་དེ་འདྲས། ད་ང་འདི་འཁྱེར་ཡ་གི་ནུས་པ་འདི་ང་ལ་མེད་རོ། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཡང་ ཚུར་ལན་ཀྱོག་ཀྱོག་ཅིག་རྒྱག་སོང་ན་འདི་ལ་དཔག་པའི་ཕར་ཡང་ལན་ཅིག་རྒྱག་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་བརྡབ་འཁྲུག་བཏང་འགྲོ་ས་རེད་བསམ་ནས་ཡོང་གི་མེད་ད། མ་ཡོང་ཡ་ད། ཨ་ནི་ཅིག་ཕ་གི་ལ་སྤྱི་བཏང་གི་དྲི་བ་དྲི་ཡ་མེད་བ་དང་། དེ་འདྲའི་རྩ་བ་ཉིད་ནས་མེད་རེད་བ། ང་རང་གི་བསམ་བློ་ཁོ་རང་ནང་ལོགས་ལ་ད། དུས་ཚོད་འདི། དུས་ཚོད་ཅིག་ཡོད་རེད་བ། འོན་ཏེ་ངེད་ཀྱི་ཨ་ནི་ད་ང་རང་ཚོ་གི་ད་ལྟ་འགོ་པ་སྤེན་པ་ཚེ་རིང་ལ་ཨ་ནི་དུས་ཚོད་དེ་དྲང་པོ་ལབ་ང་མི་ཐེབས་ཆག་འདི་གི་དུས་ཚོད་དེ་ཡིན་ན་ཡང་ཁོ་ལ་ད་དུས་ཚོད་དེ་གོང་ཆེ་དྲགས་ཤག་རེད་བ་ཡ། ཨ་ནི་སོ་སོ་རྫིག་པོ་དང་དེ་འདྲ་ཡིན་ལབ་ཀྱི་མེད་རེད་བ། དེ་ཡིན་དུས་ཙམ་པ་ལ་སྐད་ཆ་གསར་བ་ཉན་བཞག་ཡ་དང་ཨ་ནི་ཅིག་དམིགས་བསལ་གྱི་དེ་ལ་ཅིག་གྲུབ་འབྲས་ཞེ་པོ་ཅིག་ཐོན་འགྲོ་ཡ་དེ་འདྲའི་ཊོ་རོན་ཊོ་ལ་སླེབས་ནས་གང་དགོས་ཅིག་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་འགྲོ་ཡ་གི་འཆར་གཞི་མེད། མ་འགྲོ་ཡ་དེ་རྒྱུ་མཚན་མི་མང་ནང་ལོགས་ལ་བརྡབ་འཁྲུག་མ་ཤོར་ཡ་དང་མི་མང་ནང་ལོགས་ལ་ཡང་ཅིག་དངོས་གནས་ཁོ་རང་ཨ་ནི་མཐུན་སྒྲིལ་གྱི་མི་གཅིག་གིས་བྱས་ནས་རེད་བ། མི་མང་གི་མཐུན་སྒྲིལ་འདི་ལ་ཨ་ནི་ཅིག་གནོད་སྐྱོན་འགྲོ་ཡ་དང་དེ་འདྲས་ཀྱི་ལས་འགུལ་འདི་དེ་འདྲས་ཀྱི་ལས་འགུལ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ཨ་ནི་དུས་ནམ་ཡང་མཉམ་ཞུགས་བྱེད་ཀྱི་མེད་རེད་བ་ཡ། ང་རང་ངོས་ཕྱོགས་ནས་ག་དུས་ཡིན་ན་དཀའ་ངལ་དང་ཨ་ནི་རྙོག་དྲ་དང་དེ་ཚོ་ནས་ཐག་རིང་པོ་བསྡད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སོ་སོ་ངོས་ཕྱོགས་ནས་འགོ་བཙུགས་མེད། འགོ་བཙུགས་པ་ར་ཅིག་ཡིན་ན། གཞུག་གུ་ང་རང་སྐྱེལ་གྱི་ཡོད་རེད་བ་ཡ། འགོ་ཁྱོད་རང་ཚོ་བཙུགས་དང་གཞུག་གུ་ང་སྐྱེལ་གྱི་ཡིན་ལབ་ཡ་ཅིག་ཡོད། འོན་ཏེ་ངེད་ཀྱི་ང་རང་གི་མི་ཚེ་ནང་ལོགས་ལ་ལྟ་བ་འཁྱེར་སྟངས་དང་ལངས་ཕྱོགས་དེ་དེ་འདྲ་འདྲ་བོ་ཅིག་ཡིན་རེད་བ་ཡ། སོ་སོ་སྒེར་གྱི་ཐོག་ནས་ཡིན་ན། དེ་བྱས་ནས་ངེད་ཀྱི་ཨ་ནི་དངོས་གནས་ཁོ་རང་ཨ་ནི་མི་ཚེ་ནང་ལོགས་ལ་སོ་སོ་གི་ཨ་ནི་མི་ཚེ་ནང་ལོགས་ལ་ཅིག་དཀའ་ངལ་ཅི་ཡང་མེད་སྐྱོ་ཅིག་དང་མི་ཚེ་ནང་ལོགས་ལ་དུས་ཚོད་མང་པོ་ཡོད་སྐྱོ་ཡིན་པ་ར་ཅིག་ཡིན་ན་ཨ་ནི་ད་རིང་འདི་ལ་འགྲོ་བ་ར་ཅིག་ཡིན་ན་འགོ་པ་སྤེན་པ་ཚེ་རིང་སླེབས་དགོས་རེད། ཨ་ནི་འདི་འགྲོ་བ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་དུས་ཚོད་ཆུད་ཟོས་སུ་བཏང་ཡ་གི་དེ་འདྲ་ཡོད་བ་ར་ཅིག་ཡིན་ན་ཨ་ནི་འགྲོ་སྐད་ཆ་ཉན་བཀའ་བཀྱོན་ཟས། འདི་བྱས་ན་འགྲིག་གོ་རེད་བསམ་གྱི་ཡོད་རེད་བ་ཡ། གཞན་པ་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། དེ་འདྲའི་ག་ལ་ང་ནི་དུས་ཚོད་འཕྲོ་བརླག་རེད་བྱས་བསམ་གྱི་འདུག་གང་ཡིན་ཟེར་ན་ཡང་ཁོ་རང་ལ་ཅིག་དམིགས་སུ་བཀར་ནས་བོད་ཀྱི་ཨ་ནི་རྩ་དོན་ལ་རྒྱབ་སྐྱོར་མེད་པ་དང་ཨ་ནི་ཅིག་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་གཞུང་འདི་ལ་ཞེན་པ་ལོག་བསྡད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད་ད། རོ་ཡ། སེམས་ཤུགས་གཞན་པ་ཅིག་བོད་དབུས་བོད་མིའི་སྒྲིག་འཛུགས་འདི་དང་ང་ཚོ་བོད་གཞུང་བཙན་བྱོལ་གཞུང་འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་མི་ཅིག་ཡིན་རོ་ཡ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་གཞུང་འདི་ལ་ཨ་ནི་མི་དེ་འདྲ་ཅིག་སླེབས་སོང་། ང་རང་གི་འདོད་པ་ཁྱོན་ནས་མེད་སྐྱོ། རོ་ཡ། ད་ངའི་འདོད་པ་མེད་ནས་ཡར་སླེབས་ནས་ཨ་ནི་ང་སྡུག་ཅག་རེད་ལབ་ཀྱི་མེད་ད། ངེད་ཀྱི་མི་དངོས་གནས་ཁོ་རང་ང་རང་ཚོ་ད་ལྟ་དུས་ཚོད་འདི་ལ་དངོས་གནས་ཀྱི་ཛ་དྲག་གནད་དོན་རོ་བོད་ཤི་དང་གསོན་དེ་འདྲའི་གི་དུས་ཚོད་གལ་ཆེན་པོ་ཅིག་ལ་ཁྱོད་ཚ་སོང་ན་ལ་བོད་ཤི་དང་གསོན་རོ་དེ་འདྲའི་གི་དུས་ཚོད་གལ་ཆེན་པོ་ཛ་དྲག་དེ་འདྲ་ཅིག་ག་ལ་ཨ་ནི་ང་ཚོ་ལ་ད། སོ་དེ་ཟས་རེད་ལབ་ན་ཡང་མ་འགྲིག་རོ། ཨ་ནི་དངོས་གནས་ཁོ་རང་མགོ་ལ་བསྡད་མཁན་མི་རྙོག་གླེང་ཅན་རོ། ས་ག་བ་ལ་འགྲོ་བ་ར་ཅིག་ཡིན་ན་རྙོག་དྲ་ཁོ་རང་གི་ཨ་ནི་ཅིག་ཐུག་པ་ཁོལ་བསྡད་སྐྱོ་གི་མི་དེ་འདྲ་ཅིག་སྒང་ལ་སླེབས་དུས་ཙམ་པ་ལ་ཨ་ཙི་ང་ཚོ་བོད་པའི་གི་ད། སྐར་མ་གཅིག་བ། དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བོད་པའི་གི་ད་སོ་དེ་ཟས་བའི་སྒང་ལ་ད་འདོད་སོ་དེ་ཟས་ཤག་ད་ང་ཚོ་གི་ག་རེ་ར་ཅིག་འགྲིག་གི་མེད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་བསྡད་ཡ་ཅིག་དང་སེམས་པ་ནང་ལོགས་ལ་ཅིག་མ་བདེ་བ་ཞེ་པོ་ཡོང་བསྡད་ཡ་ཅིག་དང་དཀའ་ངལ་ཡོང་བསྡད་ཡ་གི་དུས་ཚོད་དེ་འདྲ་འདྲ་བོ་ཅིག་ག་ལ་ཆ་ཤར་བ་ཡ། དྲང་པོ་ལབ་སྤེན་པ་ཚེ་རིང་འདྲ་བོ་ཅིག་མགོ་ལ་བསྡད་ཨ་ནི་གྲུབ་འབྲས་ག་ཚོད་ཡོད་མེད་ང་ཚོ་མཐོང་གི་འདུག་བ་རོ་ཡ། ཁོ་རང་འདྲ་བོ་ཅིག་ལ་འོང་དེ་འདྲས་ཀྱི་མི་ཅིག་ལ། ཨ་ནི་ང་དུས་ནམ་ཡང་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་རོ། ཁོ་མགོ་ལ་ད་སང་ཉིན་སྤེན་པ་ཚེ་རིང་གཅིག་གིས་སྤྲུལ་པའི་སྐུ་རེད་ལབ་ནི་ཡང་སྲིད་རེད་བླ་མ་རེད་འདི་ལ་ཆོས་ཞུ་ག་རྒྱུགས་ལབ་པ་ར་ཅིག་ཡིན་ན་ཁོ་ཁྲི་ག་ཚོད་མང་པོ་ག་ཚོད་མཐོན་པོ་ཅིག་ག་ལ་བསྡད་ཡོད་ན་ཡིན་རོ་ཡ། ཨ་ནི་ང་ཁྱོན་ནས་རང་ད་ཅིག་དབང་ཞུ་ཡས་དང་ཕྱག་དབང་ཞུ་ཡས་དང་ཨ་ནི་ཁོ་དཔོན་པོ་རེད་ལབ་ནས་ཁོ་གི་བཀའ་སློབ་ཉན་ཡས་དང་དེ་འདྲས་ཀྱི་རོ་ཅིག་ཁྱོན་ནས་རང་ད་མཐའ་གཅིག་ཏུ་དགག་པ་བྱེད་དེ་ངེས་ཅིག་དང་དེ་འདྲས་ཀྱི་རྩ་བ་ཉིད་ནས་མི་འདོད། བྱེད་ཐུབ་ས་མ་རེད་རོ་ཡ། གང་ཡིན་ཟེར་ན་ཁོ་རང་གི་མི་ལབ་ཡ་དེ་ལ་ང་ཚོའི་སྤྱི་བཏང་གི་བཤད་སྲོལ་ཡོད་རོ་ཡ། ཡང་ན་རོ། ཞག་གསུམ་གཤིབ་ནས་ཤེས། ཡང་ན་ལོ་གསུམ་གཤིབ་ནས་ཤེས། རོ་ཡ། ཡིན་ནའི་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ག་བ་ལ་འགྲོ་བ་ར་ཅིག་ཡིན་ན་རྙོག་དྲ་གི་ ཨ་ནི་དངོས་གནས་ཁོ་རང་རྙོག་དྲའི་གི་རྒྱུ་འདྲ་བོ་ཅིག་ཞེ་པོ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་དེ་བརྡབ་དཀྲུག་བཏང་བསྡད་ཡ་ཅིག་དང་བཙན་བྱོལ་སྤྱི་ཚོགས་དེ་ཅིག་བདེ་འཇགས་ལ་གནོད་སྐྱོན་བྱེད་བསྡད་ཡ་ཅིག་དང་བཙན་བྱོལ་སྤྱི་ཚོགས་དེ་ལ་དངོས་གནས་ཁོ་རང་ཅིག་ད་དཀའ་ངལ་ཞེ་པོ་ཅིག་ཆེན་པོ་ཅིག་རེད་ཤག་རོ་ཡ། ཁོ་རང་འདྲ་བོ་ཅིག་ཡིན་ན། ད་ཀོ་ལེཇ་སྔོན་ནས་ད་ག་རེ་ཆགས་ཡོད་མེད་གང་ཤེས། ཀོ་ལེཇ་རྗེས་ནས་ཨ་ནི་ཅིག་སྤྱི་བཏང་གི་ཁོ་རང་ལོ་ཆུང་དུས་སྐབས་ལ་རིན་པོ་ཆེ་གཅིག་གི་ཟ་ཁང་ཟིན་པའི་སྐབས་ལ་ཟ་ཁང་ཡང་མ་དགའ་ཤི། ཟ་ཁང་སྒོ་བརྒྱབ། དེ་ནས་ཀོ་ལི་གྷལ་སྡེ་བ་ཅིག་ལ་ཅིག་པོན་ཌི་ཅེ་རི་གི་བཟོ་གྲྭ་རེད་ལབ་ནས་བཟོ་གྲྭ་ཅིག་བཙུགས། འདི་ཡང་སྒོ་བརྒྱབ། རོ། དེ་ནས་ཡ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སླེབས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་དངོས་གནས་ཁོ་རང་ཅིག་ད་ལྟ་བར་དུ་བྱུང་མ་མྱོང་བ། སྤྱི་འཐུས་ཚོགས་གཙོ་ལ་ཨ་ནི་མི་བསད་ལག་དམར་མི་འདུག་པས། མི་བསད་ཡ་དང་ལག་པ་ལ་ཁྲག་ཡོད་པའི་གི་སྐད་ཆ་དེ་འདྲས་ཨ་ནི་ཅིག་སྐྱོན་འཛུགས་བྱེད་ཡ་དང་ཨ་ནི་སྤྱི་འཐུས་སྒོ་བརྒྱབ་ནས་ཚོགས་གཙོ་ལངས་ནས་བྲོས་དགོས་ཡ་དེ་འདྲས། དེ་འདྲས་ཀྱི་གནད་དོན་ཡང་ཆགས་ཡོད་རེད། རོ། སྤྱི་འཐུས་གྲོས་ཚོགས་ཡང་སྒོ་བརྒྱབ་དགོས་ཡ་དེ་འདྲས་ཀྱི་གནད་དོན་ཆགས་ཡོད་རེད་ཁོ་རང་། ཨ་ནི་དེ་ནས་དོན་གཅོད་ལ་བཏང་རེད། དོན་གཅོད་ལ་སླེབས་དུས་ཙམ་པ་ལ་ཡང་ཅིག་ཨ་རི་དོན་གཅོད་ལ་སླེབས་དུས་ཙམ་པ་ལ་ཡང་རྙོག་དྲ་ལབ་རྒྱུ་ལེན་རྒྱུ་སྟོབས་ན་འདི་བཟོས་རེད། རོ། དེ་ནས་བོད་གཞུང་ལ་ད་དོན་དག་རྡོག་རྡོག་བཀའ་ཤག་ལ་ཁྲིམས་གཏུགས་ནས་དོན་དག་རྡོག་རྡོག་བོད་གཞུང་ཤོར། མི་གཅིག་རྒྱལ་ལབ་ཡ་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་དེ་འདྲ་བྱུང་ཡོད་རེད། རོ་ཡ། ད་ང་ཚོ་མི་རབས་འདི་གིས་དཀའ་ལས་བརྒྱབ་ནས་བཙན་བྱོལ་གཞུང་ཅིག་བཙུགས་ཡོད། བཙན་བྱོལ་གཞུང་ཟེར་ན་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་དེ་འདྲ་འདྲ་བོ་ཅིག་དཀའ་ལས་བརྒྱབ་ནས་བཙུགས་ཡོད་རེད། ད་འདི་ད་ལྟ་བར་དུ་མི་ལོ་60་70་ཅིག་རིང་ལ་ཨ་ནི་དངོས་གནས་ཁོ་རང་མི་གཅིག་གི་ཨ་ནི་ཕྱོགས་ལ་ཨ་ནི་བོད་གཞུང་མ་འགྲིག་རྒྱུ་ཅིག་དང་དབུས་བོད་མིའི་སྒྲིག་འཛུགས་མ་འགྲིག་རྒྱུ་ཅིག་དང་བཀའ་ཤག་མ་འགྲིག་རྒྱུ་ཅིག་དང་ད་གཞུང་ཁོ་རང་མ་འགྲིག་རྒྱུ་ཅིག་བྱས་མི་གཅིག་འགྲིག་རྒྱུ་ཅིག་གི་དེ་འདྲའི་གི་གནད་དོན་བཟོས་ཡོད་རེད། རྙོག་དྲ་རོ་ཡ། ད་ས་ཆ་དེ་ནས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ལངས་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་ལངས་ནས་མི་མང་ད་དུམ་བུ་གཉིས་ལ་འགྲོ་བསྡད་ཡོད་རེད། དོན་དག་རྡོག་རྡོག་བཤད་ན་མི་མང་ད་དྲུག་བུ་དྲུག་བཏང་ནས་དུམ་བུ་གཉིས་ལ་འགྲོ་བསྡད་ཡོད་རེད། དུམ་བུ་གཉིས་འགྲོ་བ་མ་ཚད་ད་ཁོ་རང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་རོ། ག་བ་ལ་འགྲོ་བ་ར་ཅིག་ཡིན་ན་ཨ་ནི་རྙོག་དྲའི་གི་རྒྱུ་ཅིག་ཆགས་ནས་རོ་ཡ། ཁ་སང་སྦེལ་ཇམ་ལ་ཡིན་ན་འདྲ་རྙོག་དྲ་ལུང་པ་གང་བསླངས་བཞག་ཡོད་རེད། རོ། འདི་ནང་བཞིན་གྱི་ད་ས་ཆ་ད་ལྟ་ཨ་རི་དོན་གཅོད་ནས་དོན་གཅོད་ཚར་ནས་ཕྱིན་ནས་རོ། དོན་གཅོད་དེ་ནས་མར་ཁུངས་མ་འཁྱོལ་ནས་མར་ཐོན་ནས་ཕྱིན་ནས་ད་ལྟ་བར་དུ་རྙོག་དྲ་བསླངས་བཞག་རྒྱུ་རྐྱང་རྐྱང་གཅིག་ག་ལ་བཙན་བྱོལ་སྤྱི་ཚོགས་དེ་ད་དཀྲུག་པུ་དཀྲུག་བཏང་སྟེ་མི་དེ་ཚོ་གིས་ང་ལ་བཙན་བྱོལ་སྤྱི་ཚོགས་དཀྲུག་མཁན་རེད་ལབ་ཀྱི་འདུག་བཙན་བྱོལ་སྤྱི་ཚོགས་དངོས་གནས་སུས་དཀྲུག་གི་ཡོད་མེད་དེ་ཧ་གོ་དགོས་ཡ། ང་ཚོ་འདྲ་བོ་ཅིག་གིས་དཀྲུག་ན་མི་100་200་ཅིག་འཁྲུག་ཐུབ་ཀྱི་རེད། ཕལ་ཆེར་མི་100་200། སྟོང་ཕྲག་གཅིག་ཅིག་འཁྲུག་གཏོང་ཁོ་བོ་རེད་མ་གཏོགས་རོ། བཙན་བྱོལ་སྤྱི་ཚོགས་གང་ཟག་ང་ཚོས་ཀྱིས་དཀྲུག་ཐུབ་ཀྱི་མ་རེད། དེ་འདྲའི་དཀྲུག་ཐུབ་ཡས་ཀྱི་ནུས་པ་ཡོད་མ་རེད། གནས་ཚད་མེད་རོ། ནུས་པ་ཡང་མེད། ཡིན་ན་ཡང་། སྤེན་པ་ཚེ་རིང་འདྲ་བོ་ཅིག་གིས་དཀྲུག་ན། དུམ་བུ་གཉིས་ལ་བཏང་ཐུབ་འདུག་རོ་ཡ། བཏང་སོང་བ། དོན་གཅོད་ཚར་ནས་ཕྱིན་ནས་དཀའ་ངལ་སྟོབས་ན་འདི་བཟོས་སོང་བ། ད་དེ་ནས་སྦེལ་ཇམ་ལ་ཁ་སང་འགྲོ་ནས་སྦེལ་ཇམ་ལ་རྙོག་དྲ་བཟོས་སོང་བ། ཨ་ནི་ས་ཆ་ག་བ་འགྲོ་ན་ཁོ་ག་བ་འགྲོ་ན་ཀལ་ག་རི་འགྲོ་ནས་ཀལ་ག་རི་ལ་མི་གཅིག་གིས་ལྷག་བསམ་རྣམ་དག་སྒང་ལ་དྲི་བ་བཏང་ཡོང་དུས་ཙམ་པ་ལ་ཀརྨ་བློ་གྲོས་ལ་ཡ་ཀརྨ་བློ་གྲོས་རོ། ཁོ་རང་ལ་ལྷག་བསམ་རྣམ་དག་སྤུ་གུ་ལྔ་ཡོད་ན་རང་བཙན་ལག་དེབ་ཧྲ་ཏག་ཏག་སྤྲད་ཀྱི་ཡོད་རོ། དངོས་གནས་ཁོ་རང་དེ་འདྲའི་གི་ཞབས་ཕྱི་ཞུས་དུས་ངེད་ཀྱི་མི་གཅིག་ང་ཚོ་མི་མང་ངོ་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་རེད། ད་ང་ཚོ་དང་བླངས་དཔྱ་ཁྲལ་དེ་ཚོ་དུས་ཚོད་ལ་སྤྲད། བོད་གཞུང་གི་བྱེད་ལ་ཡ་དེ་ཚོ་ཏག་ཏག་བྱེད་བསྡད་ཡ་དེ་མི་མང་འགན་རོ། འདི་མི་མང་གི་འགན་འཁྱེར་དེ་ངས་དེ་འདྲ་གཅིག་ལ་ཨ་ནི་ཁ་རྡུང་བཏང་། མ་གཅིག་མི་འདུག་བས་ཞེ་པོ་ཅིག་མནར་གཅོད་འབུར་འཇོམས་བྱེད་ཡ་གི་ཐབས་ཤེས་བཏང་ནས་དེ་འདྲ་བྱས་ནས་རྙོག་དྲ་གཅིག་བསླངས་སོང་། དེ་ནས་སྦེལ་ཇམ་ལ་ཁ་སང་རྙོག་དྲ་བསླངས་སོང་རོ། ཁོ་འགྲོ་ནས་ད་དེ་ནས་མ་ལྟ་ད་ཁོ་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་ཕྱིན་ནས། བཀའ་ཤག་ཅིག་ཧྲ་ཏག་ཏག་བཟོས་ཐུབ་མ་སོང་། བོད་གཞུང་དེ་ད་ལྟ་ད་པེ་ཤག་དེ་ཚོ་ཚང་མ་དུས་ཚོད་གཅིག་ལ་གོ་ཡ་ཡོད་བ། ང་ཚོ་ཨ་རི་ནས་དེ་འདྲས་རག་སོང་། དྲང་པོ་ལབ་གོ་སྲིད་ཟུར་ང་སྲིད་ཟུར་མིང་འཁྱེར་ཡ་གི་འདོད་པ་མི་འདུག་རོ། ཡིན་ན་ཡང་ད་ང་ཚོ་མིག་དཔེ་ཡར་ལྟ་བྱེད་ས་གི་ས་ཆ་ཅིག་དགོས་རོ། འདི་ཡིན་དུས་ཙམ་པ་ལ་སྲིད་ཟུར་འདྲ་བོ་ཅིག་ཁོ་རང་ད་ཐག་ཉེ་ཤོས་དེ། སྲིད་ཟུར་འདྲ་བོ་ཅིག་གིས་ཨོ་བོད་གཞུང་ལ་འདི་ག་ཟེར་རག་ཡོད་རེད། འདི་ག་ཟེར་རག་ཡོད་རེད་ལབ་ནས་ང་ཚོ་ལ་གཏམ་བཟང་སྒང་ལ་གཏམ་བཟང་། གཏམ་བཟང་སྒང་ལ་གཏམ་བཟང་མི་འདུག་ཡ། ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། ཤེས་ཡོན་གྱི་ཆ་ནས་ཡིན་ན་འདྲ། སྤུ་གུ་90%ཐོན་མཁན། 99%རག་མཁན། 99%རག་མཁན། ཨ་ནི་ཅིག་ཁང་པ་གི་བསྐྱར་གསོ་གི་ཆ་ནས་ཡིན་ན་འདྲ། གཞིས་ཆགས་ཁག་ལ་མི་འདུག་ཡ། ཨ་ནི་ཅིག་ པོ་ལི་ཐང་མེད་ས་ལ་པོ་ལི་ཐང་སྤྲད་རོ། ཅིག་འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ། སྤུ་གུ་གཞོན་སྐྱེས་ཀྱི་ཆ་ནས་ཡིན་ན་འདྲ། སློབ་སྦྱོང་གི་ཆ་ནས་སློབ་ཡོན་སྤྲད། མི་སྐྱོ་བོ་གི་ཆ་ལ་ཅིག་པེ་ཤག་སྤྲད། མང་པོ་དེ་འདྲའི་གནས་ཚུལ་གཏམ་བཟང་མི་མང་རང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ང་ཚོ་ལ་བཏོན་ཡོད་རེད། ད་ང་ཚོ་གི་མི་མང་འདི་ད་གོམ་པ་མདུན་སྐྱོད་རྒྱག་ནས་ཡར་རྒྱས་འགྲོ་ཡ་གི་ཚབ་ལ། ང་རང་ཚོ་གི་རེ་བ་རྒྱག་གི་རེད་བ། སྤེན་པ་ཚེ་རིང་ལ་ད་དཀོན་མཆོག་གསུམ་ཚེ་ཚོ་གཞོན་སྐྱེས་ཀྱི་ཆེད་དུ་ག་རེ་བྱེད་ཀྱི་འདུག་སློབ་སྦྱོང་གི་ཆེད་དུ་ག་རེ་བྱེད་ཀྱི་འདུག་གཞིས་ཆགས་སྲ་བརྟན་གྱི་ཆེད་དུ་ག་རེ་བྱེད་ཀྱི་འདུག་འདི་ཚོ་ཅིག་མི་འདུག་ཅིག་འགྲོ་ནས་གཞིས་ཆགས་ཀྱི་མི་ཁ་ཤས་ཅིག་མགོ་སྐོར་གཡོག་ནས་ཁྱོད་རང་ཚོ་ཡག་པོ་ཆགས་ཀྱི་རེད། ད་ངས་ཅིག་ལ་སྐད་ཆ་བཤད་བཞག་ཡོད་ལབ་པ་ཙམ་མིན་པ། ཅིག་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་མ་ཞེ་པོ་ཅིག་བྱེད་ཡ་ཅིག་ང་ཚོ་མི་མང་གི་རེ་བ་འདི་རྒྱག་གི་རེད་བ། ད་རོ་ཡ་མི་མང་གི་རེ་བ་འདི་རྒྱག་གི་རེད་བ། ད་འདི་རེ་བ་འདི་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན། རེ་བ་འདི་རྒྱག་ས་ཡོད་མ་རེད། གནས་ཚུལ་གཏམ་བཟང་དེ་ཚོ་གོ་ཡ་ཡོད་མ་རེད། ཚང་མ་ཅིག་ཁེ་ཕན་འདྲ་བོ་ཅིག་ཆེད་དུ། ད་ལྟ་མོ་དི་གི་གཞུང་ཟིན་བསྡད་རྒྱུ་འདྲ་བོ། མོ་དི་གི་གཞུང་འདི་ཟིན་ནས་མི་མང་ལ་ཞེ་པོ་ཅིག་སྤྲད་ཀྱི་ཡོད་ལབ་ཀྱི་ཡོད་རེད། མང་པོ་ཅིག་གིས། ཡིན་ནའི་དངོས་གནས་ཁོ་རང་ཨ་ད་ནི་དང་འདི་ཚོ་ཅིག་ཨམ་བྷ་ནི་དང་འདི་ཚོ་ཚང་མ་ཕྱུག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་ཁོའི་གཞུང་ལ། འདི་འདྲ་བོ་བྱས་ནས་སྤེན་པ་ཚེ་རིང་གི་གཞུང་ཟིན་བསྡད་དུས་ཙམ་པ་ལ་འདི་གཡས་གཡོན་ལ་སྔོན་མ་ཆུ་བཀག་བཞག་རྒྱུ། བློ་བཟང་སེང་གེའི་སྐབས་ལ་ཆུ་བཀག་བཞག་རྒྱུ་མང་པོ་ཅིག་རེད་བ། ད་ཡང་ཡང་བསྐྱར་སྒོ་ཕྱེ་ནས་ལོ་བོད་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་གི་རེད་བ། ད་ལྟ་བར་དུ་རེད་བ། ཁྱོན་ནས་སེལ་མ་ཐུབ་པའི་དཀའ་ངལ་མང་པོ་ཅིག་བློ་བཟང་སེང་གེ་གིས་སེལ་ནས་པེ་ཤག་ཡོང་ས་གི་བརྒྱུད་རིམ་དང་ཚང་མ་ལྗིད་པོ་བརྒྱབ་ནས་མི་འདུག་བས། ཅིག་དེ་འདྲ་བྱས། ད་ད་ལྟ་ཡང་ད་ག་རང་མི་དེ་ཚོ་ལ་ཕར་རྩིས་སྤྲད། པེ་ཤག་ད་ག་རང་ཡོང་ས་བཟོས། ས་ཆ་བཟོས་ནས་མི་འདུག་བས། དེ་འདྲའི་གི་ང་ཚོ་ད་ལྟ་གནད་དོན་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ང་ཚོ་གཞི་ལ་བཞག་པའི་ཐོག་ནས་རེད་བ་ཡ། ད་ཉེ་ཆར་བེ་ལ་ཀུ་པེ་ལ་འགྲོ། སྤེན་པ་ཚེ་རིང་ག་བ་འགྲོ་བ་ར་ཅིག་ཡིན་ན། སྡུག་རུས་ངན་ཚད་ཡོང་གི་འདུག་བ། དྲང་པོ་ལབ་དགོས། ད་ད་རེས་ཁ་སང་བེ་ལ་ཀུ་པེ་ལ་དངོས་གནས་ཁོ་རང་སྲིད་ལངས་བཞག་རྒྱུ་འདྲ་བོ། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་རྙོག་དྲ་ག་ཚོད་ཡོང་གི་འདུག་ནང་མི་གི་ཆ་ནས་ཡིན་ན། ས་ཁང་གི་ཆ་ནས་ཡིན་ན། མི་འདུག་བས། རྙོག་དྲ་ག་ཚོད་འདུག་ད་འདི་ནང་བཞིན་གཞིས་ཆགས་ག་བ་ལ་སྐོར་སྐྱོད་རྒྱག་པ་ཡིན་ན། འོ་འདི་ལ་རྙོག་དྲ་དེ་ཚོ་ཚང་མ་ཡོད་རེད། ད་མང་པོ་ཡོད་རེད། རྙོག་དྲ་དེ་ག་ནས་ཡོང་གི་འདུག་ག་བ་ནས་ཡོང་གི་འདུག་ལབ་དུས་ཙམ་པ་ཡག་པོ་ཅིག་དོ་སྣང་བྱེད་ཡོང་དུས་ཙམ་པ་ལ་སྲིད་ལངས་འགྲོ་གི་འདུག་རོ། ལོ་གསར་སྐབས་ལ་ཁོ་རང་བེ་ལ་ཀུ་པེ་ལ་མར་འགྲོ། བེ་ལ་ཀུ་པེ་གཞིས་ཆགས་མི་མང་མི་སྒེར་ལ་གཏམ་བཤད་བྱས་བཞག་རྒྱུ་ནང་ནས་མི་འདུག་བས། སྐད་ཆ་ག་རེ་བཤད་སོང་། ཀོ་ལེ་གྷལ་སྡེ་བ་ལ། ལྷོ་ཕྱོགས་གཞིས་ཆགས་ལ་མར་འགྲོ་ནས་ག་འདྲ་ཆགས་སོང་། འདི་ཡིན་དུས་ཙམ་པ་ལ་རོ། ཁོའི་གི་བྱེད་སྟངས་འདི་ཏོག་ཙམ་ཅིག་དམར་ཤོག་པུ་ཏིན་དང་ཀིམ་ཇོང་ནོརཐ་ཀོ་རི་ཡ་གི་ར་ཤི་ཡ་གི་པུ་ཏིན་དང་ཁོ་ཚོའི་གི་བྱེད་སྟངས་ཀྱི་ལས་ཀ་འདི་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་འདི་ང་ཚོ་ཧ་གོ་དགོས་རེད། ག་བ་ལ་འགྲོ་བ་ར་ཅིག་ཡིན་ན་ལམ་འགྲོ་རྒྱུག་གི་མི་འདུག་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ཡག་པོ་བྱེད་ཀྱི་མི་འདུག་འདི་ངས་གི་ལབ་ཀྱི་མེད། ད་ཁྱོད་རང་ཚོ་བསམ་བློ་བཏང་དང་རོ། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། ཡེ་ཤེས་ཨོ་ཁེ་ཨོ་ཁེ། ཁྱོད་རང་ཚོ་བསམ་བློ་བཏང་དང་། སྤེན་པ་ཚེ་རིང་ཆུང་ཆུང་སྒང་ནས་རོ། ཀོ་ལེཇ་ཐོན་ཚར་སྒང་ནས་རིན་པོ་ཆེ་གི་རིན་པོ་ཆེ་གཅིག་གི་ཀ་དག་སྤྲུལ་སྐུ་ལབ་ཀྱི་རེད་བ། ཁོ་རང་གི་ཟ་ཁང་ཟིན། ཟ་ཁང་དེ་སྒོ་བརྒྱབ་རེད་བ། ད་ངས་དོན་དག་རྡོག་རྡོག་ད་ངས་ཀྱི་འདི་མཐའ་མ་ཁྱོད་རང་ཚོ་རི་ཀོཌ་བྱས་ནས་ཡང་ཅིག་གི་ཡུ་ཊུབ་དང་དེ་བ་ལ་ཡང་བླུག་གི་འདུག་འདི་ཡིན་དུས་ཙམ་པ་ལ་འདི་བྱས་ནས་ངས་ལབ་ཡོད། ད་ཁོ་རང་ཀོ་ལེཇ་ཐོན་ནས་ཟ་ཁང་ཀ་དག་སྤྲུལ་སྐུ་གི་ཟ་ཁང་སྒོ་བརྒྱབ་དགོས་བྱས་རེད། ཟ་ཁང་ད་ག་སེ་ཆུང་ཆུང་དེ་འདྲ་མ་རེད་བ། ཟ་ཁང་ཆེན་པོ་རེད། འདི་ཚོང་སྒོ་བརྒྱབ་རེད། དེ་ནས་བཟོ་གྲྭ་སྒོ་བརྒྱབ་རེད། ཀོ་ལེ་གྷལ་ལ་པོན་ཌི་ཆེ་རི་བཟོ་གྲྭ་ལབ་ཀྱི་རེད་བ། འདི་སྒོ་བརྒྱབ་རེད། དེ་ནས་སྤྱི་འཐུས་གྲོས་ཚོགས་ལ་འགྲོ་རེད། སྤྱི་འཐུས་གྲོས་ཚོགས་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་ཨ་ནི་མི་སེར་ལག་དམར་འདི་ནང་ལོགས་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་ལབ་དུས་ཙམ་པ་ལ་ཁོ་ཡི་ཁུངས་སྐྱེལ་བྱེད་ཤོག་ལབ་ནས་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་ནས་སྤྱི་འཐུས་ཚོགས་གཙོ་ལངས་ནས་འགྲོ་དགོས་རེད་ད། རོ་ཡ། སྤྱི་འཐུས་ཚོགས་གཙོ་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་ཐུབ་ནས་འགྲོ་དགོས་ཕྱིར། དེབ་ཅིག་དང་ཁ་བརྒྱབ་ནས་རོ་རྙོག་དྲ་བཟོས་སོ། དེ་ནས་སྲིད་སྐྱོང་གི་འོས་བསྡུ་སླེབས་སོ། ག་ཚོད་བཟོས་སོ་རྙོག་དྲ་མང་པོ་རོ། ཡིན་ནས་བློ་བཟང་སེང་གེ་ཐོབ་སོ། ཐོབ་པའི་རྗེས་ལ་ད་ཁོ་ནམ་མཁའ་ཡ་དང་ས་གཞི་འདུལ་སྟངས་ཡིན་ལབ་ནས་ད་དེ་འདྲས་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཨ་ནི་དངོས་གནས་ཁོ་རང་ཅིག་ལག་པ་བཏང་ནས་མི་འདུག་བས། ད་རིང་ནས་བཟུང་རྙོག་དྲ་མེད་ལབ་ནས་དེ་འདྲས་ཀྱི་ཡང་ཅིག་ནས་ཁས་ལེན་བྱེད་དེ་ངེད་ཀྱི་མི་ཅིག་ཡང་ཨ་རི་དོན་གཅོད་ལ་འགྲོ་ནས། ལབ་རྒྱུ་ལེན་རྒྱུ་ག་ཚོད་བཟོས་སོང་། ཁོའི་རྒྱབ་སྐྱོར་དེ་ཚོ་གི་སྐུ་མདུན་འཁྲུངས་སྐར་མེད་པ་བཟོ་ཡ་དང་སྐུ་མདུན་འཁྲུངས་སྐར་ལ་རྒྱག་རེས་རྒྱག་ཡ་དང་དོན་གཅོད་ནང་ལ་འཛུལ་ནས་སྐུ་མདུན་གྱི་དོན་གཅོད་ཁང་ནང་ལ་འཛུལ་ནས་རོ་ཡ། སྐུའི་སྐུ་ཚབ་གསུང་གི་གསུང་ཚབ་ལ་ཀ་རབ་རྐུ་མ་མ་བིན་མ་ཐོན་ཤོག་སྐུ་ངོ་ལ་ག་བ་བྲོས་འགྲོ་གི་ལབ་ཡ་གི་གནད་དོན་འདི་ཚང་མ་བཟོ་ཡ་གི་རྒྱུ་རྐྱེན་དེ་སྤེན་པ་ཚེ་རིང་རེད་དེ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནས་སླེབས་རེད་བ། དེ་ཚོ་ཚང་མ་དེ་ཡིན་དུས་བཙན་བྱོལ་སྤྱི་ཚོགས་ག་ཚོད་འཁྲུགས་སོང་། དེ་ནས་མར་འགྲོ་ནས་རྡ་རམ་ས་ལ་ལ། ཁ་མཆུ་ཨང་20བརྒྱབ་ནས། བོད་གཞུང་ཤོར་རེད། དོན་དག་རྡོག་རྡོག་སྤེན་པ་ཚེ་རིང་ཐོབ་རེད་ལབ་པ་ར་བྱས་ན་ཁ་མཆུ་ཨང་20ནང་ནས་མ་ཉེས་ཁ་གཡོག་གི་ཁ་མཆུ་འདི་ཨ་ནི། ཅིག་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་གི་ཡོད་རེད། ཕུད་མཁན་སུ་ཡིན་པ་དེ་རེད་བ། དེ་ལ་ཁ་མཆུ་རྒྱག་ཡ་མེད་པ། ཕུད་ཡ་དེ་ལ་རྙོག་དྲ་མེད། ང་ཕུད་རྒྱུ་དེ་ལ་འགྲིག་གི་ཡོད་ཁས་ལེན་བྱེད་ཀྱི་ཡོད་རེད། ཁོ་རང་ཕུད་མཁན་སུ་ཡིན་པ་ཁོ་རང་གིས་ཧ་གོ་གི་ཡོད་རེད། སུ་ཐུགས་མཉེས་མེད་པ། ང་ཚོ་བོད་པ་ཚང་མས་ཀྱི་དངོས་གནས་ཆབ་སྲིད་ལ་དོ་སྣང་བྱེད་བསྡད་མཁན་ཅིག་ཡིན་ན་སྤེན་པ་ཚེ་རིང་དོན་གཅོད་ནས་མར་ཕུད་ཡ་དེ་སུས་ཕུད་ཡིན་མེད། འདི་གི་རྒྱབ་ལོགས་ལ་ཨ་ནི་དངོས་གནས་ཁོ་རང་ཕུད་མཁན་ལབ་དགོས་རེད་བ། འདི་ང་ཚོ་བོད་པ་ཚང་མས་ཧ་གོ་གི་ཡོད་རེད། སུ་ཐུགས་མཉེས་པོ་མེད་པ། རེད་བ་ཡ། སྤེན་པ་ཚེ་རིང་ལ། འདི་ཚང་མ་ཧ་གོ་ནས་སྤེན་པ་ཚེ་རིང་གིས་ཁ་མཆུ་རྒྱག་ཡ་འདི། ང་ལ་མ་ཉེས་ཁ་ཡོད་བྱས་སོང་མ་གཏོགས་ཕུད་ཡ་འདི་ག་ལ་ཁ་མཆུ་རྒྱག་ཡ་ཡོད་མ་རེད། མི་དེ་ཚོ་གི་ཁ་མཆུ་གཏོང་ལ་སྤེན་པ་ཚེ་རིང་དོན་གཅོད་ནས་ཕུད་ཡ་ཁོ་རང་ནོར་འཁྲུལ་རེད་དོན་དོ་བཤད་ནས་བློ་བཟང་སེང་གེ་ལ་འདི་ཡོད་ངས་འདི་འགྲེལ་བཤད་མང་པོ་བརྒྱབ་ཚར། ཡིན་ནའི་ཁོས་གི་འདི་ཕུད་མཁན་སུ་ཡིན་པ་ཧ་གོ་ནས་འདི་ཕུད་ཡ་འདི་ལ་རྒྱུ་མཚན་འདི་ལ་ཁ་མཆུ་རྒྱག་གི་མེད། ང་ལ་མ་ཉེས་ཁ་ཡོད་བྱས་ལབ་ནས་ཁ་མཆུ་རྒྱག་གི་ཡིན་ལབ་ནས་དོན་དག་རྡོག་རྡོག་བོད་གཞུང་བཀའ་ཤག་འདི་ལ་ཁ་མཆུ་རྒྱག་ནས། རེད་བ། དགའ་ལྡན་ཕོ་བྲང་ལ་ཁ་མཆུ་རྒྱག་ཐུབ་ཀྱི་ཡོད་མ་རེད། བཀའ་ཤག་ལ་ཁ་མཆུ་རྒྱག་ནས་དོན་དག་རྡོག་རྡོག་མ་ཕུད། ཁོ་རང་ག་ལ་འོ་རེད། བཀའ་ཤག་ཤོར། བོད་གཞུང་ཤོར་རེད། བཀའ་ཤག་ཤོར་ན་བོད་གཞུང་ཤོར་རེད་བ། མི་གཅིག་ཐོབ་རེད། ད་ལྟ་བར་དུ་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་དེ་འདྲ་བྱུང་རེད། རྙོག་དྲ་བཟོས་སོང་བ། དེ་ནས་ད་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས། བཀའ་བློན་མེད་པའི་བཀའ་ཤག་བྱུང་མྱོང་ཡོད་རེད། དེ་འདྲས། ལབ་རྒྱུ་ལེན་རྒྱུ་རེད་བ། ག་བྱས་ནས་ད་ག་དོན་དག་ཅི་ཡང་མེད་པ་ལ་བཀའ་བློན་མེད་པ་ཆགས་ཀྱི་མ་རེད་བ། ཁོ་ལབ་རྒྱུ་ལེན་རྒྱུ་ཆགས་ནས། བཀའ་བློན་མེད་པའི་བཀའ་ཤག་རེད་བ། སྟོབས་ན་འདི་བཟོས་སོང་། དེ་ནས་སྒང་ལ་བསྡད་ནས་དཔལ་འབྱོར་གྱི་ཆ་ནས་སྟོན་ཡ་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་ལས་དྲག་ག་སྟོན་ཡ་མི་འདུག་བ། ཤེས་ཡོན་གྱི་ཆ་ནས་སྤུ་གུ་ཚང་མ་གཅིག་མི་འདི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་མི་འདི་གིས་ང་ཚོ་ལ་ཕན་ཐོགས་སོང་ལབ་ཡ་གི་སྤུ་གུ་ཕོ་གསར་མོ་གསར་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དེ་ཚོ་སྟོན་ཡ་ཡོད་མ་རེད། རེད་བ། དེ་ནང་བཞིན་གྱི་གཞིས་ཆགས་ཁག་ལ་ཨ་ནི་ཅིག་དངོས་གནས་ཁོ་རང་ཡར་རྒྱས་འགྲོ་སོང་། གཞིས་ཆགས་ཁག་ལ་རོགས་རམ་བྱས་ནས་སྐྱོབ་གསོ་བྱས་ནས་རོགས་རམ་བྱས་ནས་རེད་བ། དེ་ཚོ་ནི་གང་དགོས་ཅིག་སྟོན་ཡ་ཡོད་མ་རེད། གཞིས་ཆགས་དེ་བས་ཀྱང་གཞིས་ཆགས་ཁག་ལ་ས་ཆ་ལ་རྩིས་བརྒྱབ་བསྡད་མཁན་འདྲ་བོ་དང་དེ་འདྲས་རྐྱང་རྐྱང་བཟོས་ཤག་ཁོ་རང་ག་པར་འགྲོ་ན་ད་ལྟ་ས་ཆ་ག་པར་འགྲོ་ན་ད་ག་རང་ཆགས་ཀྱི་འདུག་བ། སྦེལ་ཇམ་ལ་ཡང་རྙོག་དྲ་ད་ག་རང་ཆགས་སོང་། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གི་མི་སྤྱི་ཚོགས་དཀྲུགས་བསྡད་མཁན། སྤྱི་ཚོགས་དངོས་གནས་ཁོ་རང་ཟང་ངེ་ཟིང་ངེ་བཟོས་བསྡད་མཁན། བླ་མ་ཐུགས་མ་མཉེས་པ། མི་མང་ཁ་བྲལ་བཏང་བཞག་རྒྱུ། མི་མང་མ་དགའ་ཡ་ཆགས་ཡ། མི་མང་ནང་ལོགས་ལ་བརྡབ་འཁྲུག་བཏང་། ད་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ང་འདྲེ་འདྲ་བོ་མཐོང་གི་ཡོད་རེད། མཐོང་གི་ཡོད་རེད་བ། ག་བྱས་ནས་སྤེན་པ་ཚེ་རིང་གིས་བཟོས་རེད། ག་བྱས་ནས་ཁོས་མ་བྱེད་རྒྱུ་དེ་ངས་བྱེད་ཀྱི་མི་འདུག་ལབ་ཙང་ཁོ་ལ་རྒྱབ་སྐྱོར་མིག་བཙུམ་ནས་བྱེད་བསྡད་མཁན་དེ་ཚོ་གིས་ད། དཀའ་ངལ་འདི་བཟོས་ཀྱི་ཡོད་རེད་བ། མི་མང་ལ་སྐྱོན་ཡོད་མ་རེད་ད། མི་མང་ལ་ནོར་འཁྲུལ་ཡོད་མ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ལ་ང་དངོས་གནས་ཁོ་རང་ཁོང་ཁྲོ་ཟ་གི་མི་འདུག་ལབ་ཡ་རྒྱུ་མཚན་འདི་རེད། ངས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ལ་མི་འདོད་སྙིང་རྗེ་བསམ་གི་འདུག་ད་གང་དགོས་ཅིག་ཧ་མ་གོ་ནས་བྱེད་རོགས་བསམ་གི་འདུག་རོ། དེ་མ་གཏོགས་ང་ཁོང་ཚོ་ལ་ཅིག་གནག་གནག་བྱེད་དགོས་ཡ་དང་གནོད་གནོད་བྱེད་དགོས་ཡ་དེ་འདྲ་ཞུ་ཞུ་གང་མེད། ཡིན་ནའི་འདི་ཚང་མ་བྱུང་རྐྱེན་འདི་ག་བ་ལ། རྐྱེན་འདི་ག་བ་ལ་བྱུང་གི་ཡོད་རེད། རྐྱེན་འདི་ཚང་མ་སྤེན་པ་ཚེ་རིང་ཐུག་གི་ཡོད་རེད། ད་དོན་དག་རྡོག་རྡོག་ངས་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་བྱེད་སྟངས་དེ་ཚོ་འགྲིག་གི་མི་འདུག་ཅིག་དངོས་གནས་ཁོ་རང་ད་རིང་ཁ་སང་ལུང་པ་དེ་ལ་བློ་ཁོག་དང་དེ་འདྲའི་གི་སྐད་ཆ་མ་རེད་བ་ཡ། ཁྱོད་བློ་ཁོག་ཆེ་ཡོད། ང་རྒྱུ་ཆེ་ཡོད། ངས་ཁྱོད་ཏག་ཏག་བཟོ་གི་ཡིན་ལབ་ཡ་སྐད་ཆ་མ་རེད་བ། རེད་བ་ཡ། འཛམ་བུ་གླིང་བེད་ཁོ་རང་ཁོད་སྙོམས་སྒང་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། དཔུང་པ་འདྲ་མཉམ་བྱས་ནས་འགྲོ་གི་ཡིན་ལབ་ཀྱི་ཡོད་རེད། མི་མང་ཡིན་ན་ཡང་དཔུང་པ་འདྲ་མཉམ་བྱས་ནས་འགྲོ་གི་རེད་མ་གཏོགས། ད་སྐུ་ངོ་སྐུ་ངོ་དགོངས་དག་ད་སྐུ་ངོ་གིས་ཡག་པོ་བྱེད་ན་སྒུག་སྒུག་བྱེད་ཀྱི་རེད། རེད་བ་ཡ། སྤེན་པ་ཚེ་རིང་ཁོ་རང་ཡག་པོ་བྱེད་དུས་ཙམ་པ་ལ་ཡག་པོ་བྱེད་ཀྱི་འདུག་ལབ་ཡོད། ད་རིང་དངོས་གནས་སྐད་ཆ་ཨོ་བཤད་བཤད་ཡག་པོ་བཤད་བཤད་ལབ་ནས་ང་ཚོ་གིས་བསྔགས་བརྗོད་བྱེད་ཀྱི་ཡོད། ད་ག་དུས་ཡིན་ན་བཤད་རྒྱུ་ཚང་མ་ནོར་ཤག་ད་བྱེད་རྒྱུ་ཚང་མ་འགྲིག་མི་འདུག་ལབ་ཀྱི་མེད། ད་འགྲིག་རྒྱུ་མང་པོ་ཡོད་རེད་བ། ཡིན་ནའི། ང་ཚོ་འགྲིག་རྒྱུ་དེ་ཚོ་ཁོ་འགྲིག་བསྡད་ཡོད་རེད། ཚང་མ་ལ་ཁེ་ཕན་རག་བསྡད་ཡོད་རེད། སྤེན་པ་ཚེ་རིང་ཁོ་རང་བརྩིས་པའི་རེད་བ། མི་མང་ཚང་མ་ལ་ཁེ་ཕན་རག་བསྡད་ཡོད་རེད། འགྲིག་གི་ཡོད་རེད་དེ། ཡིན་ནའི་མ་འགྲིག་རྒྱུ་གྱོང་རག་ས་ག་བ་ལ་འདུག་འདི་ལ་ང་ཚོ་བཟོ་བཅོས་རྒྱག་དགོས་རེད། བཟོ་བཅོས་རྒྱག་ས་དེ་ལ་ཡོད་དུས་ཙམ་པ་ལ་ང་དཀའ་ངལ་དེ། ངེད་ཀྱི་ང་ཚོ་གྱོང་རག་ས་གི་ས་ཆ་དེ་ལ་ངེད་ཀྱི་གནད་འགག་དེ་ཚོ་ཡ་གཅིག་བཤད་ན། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་པ་ར་ཅིག་ཡིན་ན་མི་མང་གི། ང་ཚོ་གཞུང་འདི་མི་མང་གི་གཞུང་ཡིན་ལབ་དགོས་རེད། དབང་ཆེ་ཤོས་དེ་མི་མང་ཡིན་ལབ་དགོས་རེད། མི་མང་གི་ཐོག་ནས་ཨ་ནི་ཡ་གཅིག་སྐད་ཤུགས་གཅིག་འགྲོ་ནས་མི་མང་བསམ་བློ་གཅིག་གོ་རྟོགས་སླེབས་ནས་ཨ་ནི་ཡ་གཅིག་འགྲོ་བ་ར་ཅིག་ཡིན་ན། གནད་དོན་དེ་ཚོ་གཅིག་ཡ་བཤད་པ་ར་ཅིག་ཡིན་ན། ཨ་ནི་སྒང་ལ་དབང་ཆ་ཡོད་མཁན་གྱི་གནད་དོན་དེ་ཚོ་ལ་མར་གཅིག་བཤད་ནས། ཨ་ནི་གནད་དོན་འདི་ཕར་ཞི་འཇམ་པོ་ཅིག་བཟོ་ཡ་ཅིག་དང་ཁོད་སྙོམས་པོ་ཅིག་བཟོ་ཡ་ཅིག་དང་ཚང་མ་ལ་བློ་ལ་མཐུན་པ་ཅིག་ཅིག་དམངས་འདི་ལ་གྱོང་མ་རག་ཡ་ཅིག་ང་ཚོ་གི་འདི་ལས་ཀ་འདི་རོགས། དངོས་གནས་ཁོ་རང་ད་གོང་ས་མཆོག་དགུང་ལོ་མཐོན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཅིག་ལས་ཀ་བྱེད་སྟངས་འདི་ང་ཚོ་གི་ལས་ཀ་བྱེད་སྟངས་འདི་ཅིག་ད་གོང་ས་མཆོག་ལ་དབུ་སྐོར་བཏང་བ་འདྲ་བོ་དང་། ཞེ་ས་མ་བརྒྱབ་ན་གོང་ས་མཆོག་ལ་མགོ་སྐོར་བཏང་བསྡད་རྒྱུ་འདྲ་བོ་དང་། གོང་ས་མཆོག་ཅིག་དབང་ཆ་མེད་པ་བཟོ་ཡ་འདྲ་བོ་ཅིག་དང་། ཅིག་ད་རྒན་གོག་རེད་མདོག་མདོག་བྱས་ནས་མི་འདོད། སོ་སོ་སྣང་བ་གང་དྲན་བྱེད་བསྡད་ཡ་དེ་ཚོ་ འགྲིག་གོ་མ་རེད་བ། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། ནང་གི་ཕ་དེ་ག་ཚོད་མང་པོ་ག་ཚོད་རྒན་གོག་ཆགས་པ་ར་ཅིག་ཡིན་ན་རེད་བ། ཕ་དེ་ལ་བཀའ་དྲིན་ལ་བརྟེན་ནས་ང་ཚོ་བྱུང་སྐྱོ་རེད་བ། དེ་ཡིན་དུས་ཙམ་པ་གོང་ས་མཆོག་དེ་ད་ནང་གི་ཕ་འདྲ་བོ་ཅིག་ལ་བཞག་དགོས་རེད་བ། ང་ཚོ་རྒྱལ་ཁབ་ཀྱི་ཕ་འདྲ་བོ་ཅིག་ལ་བཞག་དགོས་རེད་བ། གོང་ས་མཆོག་ལོ་ཆེན་པོ་དེ་འདྲའི་ཆགས། དགུང་ལོ་ཆེན་པོ་ཆགས། དངོས་གནས་ཁོ་རང་དཀའ་ལས་བརྒྱབ་བཞག་རྒྱུ་དེ་ཨ་ནི་ཅིག་མགོ་སྐོར་བཏང་ཡ་འདྲ་བོ་ཅིག་དང་། གོང་ས་མཆོག་ལ་ཡར་མདུན་ལ་འགྲོ་ཁ་བཏགས་ཅིག་བཏང་གུག་གུག་འདྲ་བོ་བྱས། མིག་ཆུ་འདྲ་བོ་ཁ་ཤས་ཅིག་བཏང་། མར་སླེབས་དུས་ཙམ་པ་ལ་བྱེད་ཡ་ཚང་མ་ཞེ་སྡང་ང་རྒྱལ་ཕྲག་དོག་ཁོ་རང་གཞི་ལ་བཞག་ནས་བྱེད་བསྡད་ན་འགྲིག་གོ་མ་རེད་བ། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། རེད་བ་ཡ། འདི་ཕྱི་ནས་རེད་ད། ད་གནད་དོན་འདི་རེད། འདི་ཕྱི་ནས་ང་སྤེན་པ་ཚེ་རིང་འདྲ་བོ་མི་དེ་འདྲ་ལ་ཇོ་བོ་རིན་པོ་ཆེ་ཚོ་ངས་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་ང་མི་ཐེབས་ཆག་ཡིན་ད། དཀོན་མཆོག་གསུམ་འཇོན་ཐང་མེད་སྐྱོ། ཤེས་ཡོན་མེད་སྐྱོ། དཔལ་འབྱོར་མེད་སྐྱོ། གང་དགོས་ཀྱི་མེད་སྐྱོ། རོ། ཁྱོད་རང་ཚོ་འོན་ཏེ་འཛམ་བུ་གླིང་འདིའི་ནང་ནས་མི་ཐེབས་ཆག་ཚ་ཤོས་རོ། མཐའ་གྲས་ཀྱི་གྲས་ལ་བརྩི་ན་ཡིན་རོ། བརྩི་ཆོག་རོ། ང་དེ་འདྲས་ཅིག་ཡིན་རོ། ཡིན་ནའི་ང་མི་ཐེབས་ཆག་འདི་གི་དུས་ཚོད་འདི་རོ། ཁོ་ལ་སྤྲད་ཡས་ཀྱི་འདོད་པ་མི་འདུག་དྲང་པོ་ལབ། ངས་དུས་ཚོད་འཕྲོ་བརླག་འགྲོ་གི་རེད་བསམ་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་འགྲོ་དགོས་འདུག་མ་དགོས་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། མིག་བཙུམ་ནས་ནམ་རྒྱུན་འགྲོ་བསྡད་མཁན་དེ་ཚོ་ནི་འགྲོ་བསྡད་ཀྱི་རེད། ཡིན་ནའི་འདི་འགྲོ་བ་ར་ཅིག་ཡིན་ན་ཁྱད་པར་མི་འདུག་ད་ཁྱོད་རང་ཚོ་འདོད་པ་རེད། རང་དབང་རེད། དམངས་གཙོ་རེད། རྒྱབ་སྐྱོར་བྱེད་མཁན་ཡིན་ན་འགྲོ་བ་རེད། རེད་བ་ཡ། འགྲོ་བ་ར་ཅིག་ཡིན་ན་འདི་ང་ཚོ་བསམ་བློ་བཏང་དགོས་རེད། ད་བོད་སྤྱི་ལ་ཕན་གྱི་འདུག་བས། ང་ཚོ་མང་པོ་ཅིག་འགྲོ་ཟང་ངེ་ཟིང་ངེ་བྱེད་པ་ར་ཅིག་ཡིན་ན་བོད་སྤྱི་ལ་ཕན་ས་རེད་བས། ང་ཚོ་ཚང་མ་ལ་ཕན་ས་རེད་བས། འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་བ། ཊོ་རོན་ཊོ་ད་ལྟ་ཞི་འཇམ་པོ་ཞེ་པོ་ཡོད་ད། ངས་ལབ་ཡོད་ད། ད་ལྟ་ཁྱེད་རང་ཚོ་ལ། ཊོ་རོན་ཊོ་ད་ལྟ་རྙོག་དྲ་མེད་བ། ཞི་འཇམ་པོ། ཆུང་ཙག་རྙོག་དྲ་ཆུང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 ་ང་རང་ཚོ་དཀའ་ངལ་སེལ་མ་ཐུབ་བས། ཊོ་རོན་ཊོ་ལ་དཀའ་ངལ་ག་རེ་ཡོད་ན་ཊོ་རོན་ཊོ་མི་མང་གིས་སེལ་མ་ཐུབ་བའི་དཀའ་ངལ་ཅི་ཡང་མེད་ད། རེད་བ། དེ་འདྲའི་དཀའ་ངལ་མེད་སྐྱོ་འདི། ཊོ་རོན་ཊོ་ལ་རྗེས་མ་དཀའ་ངལ་མེད་འདྲ་བོ་འབར་ནས་སླེབས་པ་ར་ཅིག་ཡིན་ན། འགན་སུས་འཁྱེར་གྱི་རེད། སྤེན་པ་ཚེ་རིང་འཁྱེར་གྱི་རེད་བས། སྤེན་པ་ཚེ་རིང་རྒྱབ་སྐྱོར་འཁྱེར་གྱི་རེད་བས། འོ་འདི་ཚོ་བསམ་བློ་བཏང་དགོས་རེད་ད། ཁོ་ག་བ་ལ་འགྲོ་ན་རྙོག་དྲ་རེད་འདུག་ད། ད་རེས་ཁ་སང་ཇོ་བོ་རིན་པོ་རེད་འདུག་ད་རྙོག་དྲ་རོ་ཡ། འདི་ཚོ་ཚང་མ་ཧ་གོ་དགོས་རོ། ད། མི་མང་གི་པེ་ཤག་རོ། མང་ཆེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད་ད། མི་མང་གི་པེ་ཤག་འབུམ་200 300 ཀ་རོ་གཉིས་གསུམ་མི་འདོད་འབུམ་གཉིས་དང་ཕྱེད་ཀ་དེ་འདྲའི་བརླག་ཀ་རོ་གསུམ་མ་ཟིན་དེ་འདྲའི་བརླག་འགྲོ་ནའི་གང་དགོས་ཅིག་བྱས་མི་འདུག་བ། འགྲེལ་བཤད་རྒྱག་ཡ་མི་འདུག་བ། རོ། གང་ཨ་གོ་ལག་པ་མཉམ་དུ་འཐམ་བསྡད་ཡོད་མེད། ཀ་རོ་གཅིག་ཁྱོད་ལ་སྐུ་ངོ་ལགས་ཀ་རོ་གཅིག་ཁྱོད་ལ་སྤྲད་ཡིན་པ། ད་ང་ལ་ཞེ་དྲག་ཞེ་དྲག་མ་བཙིར་མ་གཏོགས་ཁ་ནས་ཐོན་གྱི་རེད་ད་ལབ་ཡ་དེ་སྔོན་མ་འཇར་པན་དོན་གཅོད་རོ་ཡ། རྒྱ་རི་པད་མ་རྒྱལ་པོ་མ་རེད། ད་ང་ལ་ཞེ་དྲག་ཞེ་དྲག་མ་ལབ་མ་གཏོགས་ང་ཞེ་དྲག་ཞེ་དྲག་བཙིར་ཁ་བྱེད་ན་ཐུག་ས་གཅིག་ལ་ཐུག་གི་རེད་ད་ལབ་དུས་ཙམ་པ་སྤྱི་འཐུས་ཚང་མ་ཁ་བཙུམ་བདེ་བོ་བྱེད་རོགས། འདི་ནང་བཞིན། ད་ལྟ་མི་འདི་ལ་ཡག་པོ་བྱས་ནས་གཅིག་བཙིར་ན། ང་ལ་ཞེ་དྲག་ཞེ་དྲག་མ་ལབ་མ་གཏོགས། མཉམ་དུ་ཡོད་ད་ལབ་སྲིད་ཀྱི་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ཚང་མ་གི་གནད་དོན་ད་ལྟ་མི་མང་གི་པེ་ཤག་རོ། ཀ་རོ་གཉིས་མི་གཅིག་གི་གཞིས་ཆགས་ལ་ཞིང་ཁ་བཏབ། སོ་ཌ་བཙོང་བསྡད་པ་ར་བྱས་ན་ཀ་རོ་གཉིས་བཟོས་ཐུབ་ཀྱི་རེད་པས། དཔེ་ཁག་པོ་རོ། འབུམ་250 འབུམ་250 300བཟོས་ཐུབ་ཀྱི་རེད་པས། དཔེ་ཁག་པོ་རོ། རོ་ཡ། ཡིན་ནའི་ད་དེ་འདྲའི་རྐུ་མ་རྒྱག་འགྲོ་གི་རེད། ད་འདི་མིག་དཔེ་ལྟ་ས་དེ་ག་བ་ནས་ལྟ་གི་རེད་ལབ་ན་ནིའུ་ཡོག་ནས་ལྟ། ནིའུ་ཡོག་ལ་ཁ་སང་པེ་ཤག་འབུམ་1ག་བ་ལ་འགྲོ་ཡོད་མེད་བིལ་རྫུན་མ་བཏང་ནས་མི་འདུག་བས། ཀེ་ཤི་སྤྲད་ཡིན་ལབ་ནས་བིལ་རྫུན་མ་བཏང་ནས་བྱས་ཡོང་དུས་སུ་ཅིག་གང་བྱེད་ཐུབ་མི་འདུག་འདི་མང་ཆེ་སྤེན་པ་ཚེ་རིང་རྒྱབ་སྐྱོར་རོ། ད་དྲང་པོ་ལབ། ད་འདི་ནས་མིག་དཔེ་ལྟ་ཡོང་གི་རེད། བོད་གཞུང་ལ་བཙོན་ཁང་ནས་མེད། པུ་ལིས་ནས་མེད། ག་རེ་བྱེད་ཀྱི་ཡིན་བསམ་ནས་རོ། གཏོར་ཡོང་གི་རེད་ད། ད་དོན་དག་རྡོག་རྡོག་ཡར་བཤད་ན་མར་བཤད་ན་སྤེན་པ་ཚེ་རིང་རྒྱབ་སྐྱོར་དང་སྤེན་པ་ཚེ་རིང་སྒང་ལ་བསྡད། སྤེན་པ་ཚེ་རིང་སྒང་ནས་ཕར་བཀའ་བཏང་ནས་མར་འཁྲབ། བ་ལ་བསྡད་མཁན་དེ་ཚོས་རོ། བ་ལ་བསྡད་མཁན་དེ་ཚོས་ད་ང་ཚོ་གི་ང་རང་ཚོ་རྒྱབ་སྐྱོར་བྱེད་སྐྱོར་དེ་སྒང་ལ་སླེབས་ཚར་རེད། ད་བཅོམ་ག་ཚོད་ཐུབ་ཐུབ་བཅོམ་བཞག་གོ་ལབ་པ་ར་ཅིག་ཡིན་ན། ལས་ཀ་ད་ག་རང་བྱེད་དགོས་རེད་ད། བ་ནས་བསྡད་མཁན་དེ་ཚོ་གིས་བཅོམ། འགྲོ་གི་མེད། ཨོ་ཁེ། བ་ལ་བསྡད་མཁན་དེ་ཚོ་གིས་བཅོམ་ཐུབ་ཐུབ་བཅོམ། སྒང་ལ་བསྡད་མཁན་དེ་ཡས་བཅོམ་ན་ཡས་ཧ་གོ་མ་སོང་། དེ་ཚོ་བྱས་ནས་བསྡད། རྙོག་དྲ་འདི་རོ་ད་དོན་དག་རྡོག་རྡོག་ཨོ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།